ངི་ཅི་ཟེར་བཀྲ་ཤིས་མེ་ལོང་ནི་མ་སུ་ནི་རེད། ད་ངི་ཅི་ཟེར་ན་གུ་ཏེ་ལྔ་པ་ཆེན་པོའི་ཞེ་ས་ཉུང་ནུ་ནི་ཤུ་དར་ད་མི་ལོ་ནུ་ནི་ལ་རེད། དྲེ་ཞུ་འདུག་འདུག་ད་ངི་ཅི་མ་ཚ་ཟེར་ན་ལྷ་འོང་ཐུག་པ་དེ་ལ་ད་ངི་ཅི་མ་ཚ་ཟེར་ན་གི་ས་གི་ཁུ་ན་དེ་ཐུག་ཐུག་རྒྱག་པོ་ས་ནི་གི་ལ་རེད་དགེ་ལ། དེ་ནི་དེ་ལ་ངི་ཅི་ཟེར་ན་མི་སེར་གྱི་ལ་ད་ངི་ཅི་ཟེར་ན། ངི་ཅི་ཟེར་བཀྲ་ཤིས་ཤུ་པ་འདུག་རེད། མི་མ་ཚད་ན་གུ་ཏེ་ལྔ་པ་ཆེན་པོའི་ཞེ་ས་ཉུང་ནུ་ནི་ཤུ་ཡི་ད་དེ་མི་ལུ་ནི་ཏི་ཤུ་ལྷ་ཡི་ལ་ལ་ག་ཏུ་རོང་མོ་ཆེ་བ་རེ་འབའ་ཚ་བ་ཡིན་པས་རེད། ཏི་ཤུ་ལྷ་ཡི་ལ་ལ་ག་འབའ་ཚ་རེད། བ་མི་ཡི་ལ་ལ་ག་ཏུ་རོང་མོ་ཆེ་བ་རེ་འབའ་ཚ་རེད། དེ་ལས་ལས་རྒྱ་ཏེ་ཚོང་པ་ཆེ་པོ་ཛ་རེད། ད་རྒྱ་ཏེ་ཚོང་པ་ཆེན་པོ་ར། རྒྱ་ཏེ་ཚོང་པ་ཆེན་པོ་ཀ་སེ་རྨོག་ཇོ་འདི་ནང་ལ་ད་ཀི་སྔོན་པོ་ཆེན་ཁེ་བ་ལ་རྨོག་པོ་ཆེན་ཁེ་བ་ལ་སེར་པོ་ཆེན་ཁེ་བ་ལ་རྨོག་པོ་ཆེན་ཁེ་བ་ལ། ཡ་ངས་ཨ་ཅོ་ཡ་ཁོ་ལ་སུས་དེ་དགེ་ཁྱོད་ཀྱི་ཅི་བཤད་དེ་ལས། རེད། ཁོ་རང་སྤྲང་བོ་གཞུང་བཟང་ཞིག་གི་དགེ་དང་ཚང་ཅི་ཙོག་ཨ་ལ་སོ་དེ། ངས་གཞུང་དགོས་དོན་རྩ་བ་འདྲ་བྱེད་ར། སྤྱི་དང་ད་ལྟ་ངས་སྔོན་མ་བཤད་ཡིག་ཅིག་གཏོང་ཚར་གི། ལགས་སོ། བཤད་ཡིག་དང་ད་ལྟའི་བཤད་པ་ང་ཚོ་བོད་ལ་སྤྱི་ཚོགས་རུ་གི་ད་དམངས་ཁྲོད་རིག་གནས་སྒྱུ་རྩལ་ནང་ལ་ལྟ་བཤད་ཟེར་གྱི་སྟོན་བཤད་ཟེར་གྱི་ད་བཤད་པ་མང་པོ་ད། ལགས་སོ་ལགས་སོ། ད་ལྟ་ལྷ་མོ་ནང་ལ་ཡང་བཤད་ད་ལྟ་དེ་ནང་བཞིན་བཤད་པ་ད། ལགས་སོ་ལགས་སོ། སྤྱི་དང་ང་ཚོ་ཚེ་ད་ལྟ་ཕྱི་རྒྱལ་ཁབ་ཀྱི་དེ་རྣམ་པ་དེ་བཤད་ཡིག་དང་ད་ལྟ་སྤྱི་དང་བཤད་པ་སྤྱི་དང་སྒྱུ་རྩལ་དེ་ཁུལ་གྱི་རྣམ་པ་འདྲ་འདྲ་ས་མང་པོ་ཅིག་འདུག་རེད་རེད་རེད། དེ་ཡིན་དུས་ཡང་འདང་རྒྱག་དགོས་ས་འདུག་ནམ་རྒྱུན་ངས་དེའི་དགེ་རྒན་ད་ལྟ་དྲིས་ཡིན། ལགས་སེ། ད་དགེ་རྒན་ཐུང་ཐུང་ང་ཅིག་བཙལ་རོགས་ཞེས། མང་པོ་ཞུ་རྒྱུ་མ་རེད། འོ་རེད་རེད། ཚིག་གཉིས་ཀྱི་ར། འོ་ཡ་འོ་ཡ་ད་ངས་གི་ཚིག་ཟིན་དེ་ག་རུ་ཚིག་འདི་རེད། རེད། རེད་དགའ་ས་འགའ། རེད་དགའ་ས་རེད། དེ་མེད་གི། འོ་ཡ། ཁོ་ལ་ཕི་ཤེས་ས་དེ་ནི། འོ་ཁོ་ཤེས་ས་དེ་འོ་ཡ། ལེ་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 ང་ཚོ་ཡ་ལུག་གི་བཀྲ་ཤིས་བརྒྱུད་པ་གྱི་སེང་གེ་དེ། ལེ་ལེ་ལེ་ང་ཚོ་ཡ་ལུག་གི་བཀྲ་ཤིས་བརྒྱུད་པ་གྱི་སེང་གེ་དེ། ཕ་ཡི་ཁོ་རུ་དཀར་པོ་ལ་གཡས་སྐོར་རུ་དང་གཡོན་སྐོར་རུ། ཕ་ཡི་ཁོ་རུ་དཀར་པོ་ལ་གཡས་སྐོར་རུ་དང་གཡོན་སྐོར་རུ། ཀུ་ཏེ་ལྔ་པ་ཆེན་པོའི་ཞེ་ས་ཉུང་ནུ་ནུ་ཤི། ད་དེ་ཤེས་མ། ལགས་སེ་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 ངོ་མ་དེ་འདྲ་རེད། ལགས་སེ་ལགས་སེ་དགེ་ངོ་མ་ད་ང་ཚོའི་དེ་རིང་ཐད་གཏོང་ཁང་ནང་ནས་རྒན་གྱི་གླུ་སྙན་པོ་དེ་འདྲ་ཅིག་ཉན་རྒྱུ་རག་སོང་ར། ལགས་སེ་ཨ་ནི་ཨ་ཅེ་ལྷ་མོ་ཡིན་ན་གཅིག་པ་གཅིག་རྐྱང་རེད། རེད། ཨ་ནི་ང་ཚོའི་དེ་རིང་དུས་ཚོད་ཀྱི་དབང་གིས་ཨ་ནི་མཚམས་བཞག་ཨ་ནི་ཁོ་གཉིས་ད་རེས་ཉི་མ་ཁ་ཤས་ང་ཚོ་དཀར་མཛེས་ལ་འདུག་འོང་ལེ་རེད་གོ། ལགས་སོ་ལགས་སོ་ལགས་སོ། ངས་མགོ་འདི་ཅིག་བཞག་བསམ་གི་རྗེས་མ་གོ་སྐབས་ཡོད་ན་ཅིག་ང་། ད་དེ་རིང་ཅིག་དེ་རིང་ཅིག་ལགས་སེ་ད་དེ་རིང་དེ་རིང་ང་ཚོའི་ཐད་གཏོང་རུ་བ་དུས་ཚོད་དེ་ངོ་མ་ཐུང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 ་དྲག་མོ་ཡིན། རེད། དེ་རིང་ཁོ་ལ་མགོ་མོ་རྩ་བཞག་དེ་ནས་རྗེས་མ་གི་ང་གཉིས་ཁོང་གཉིས་སང་ཉིན་གནངས་ཉིན་དུ་འགྲོ་ད་རེས་ཉི་མ་ཁ་ཤས་ན་འདུག་འགྲོ་རེད་གོ། ཨ་ནི་ངའི་རྒན་ས་ལ་ཁྲིད་ཡོང་ནས་ཁོང་གཉིས་ལ་ཨ་ཅེ་ལྷ་མོ་སྦྱོང་གི་ན་དཀར་མཛེས་གི་ལ་ལི་སྦྱོང་གི་ན་མགོ་མོ་སྦྱོང་གི་ན། རེད་རེད་རེད་རེད། ལགས་སོ། ཚུགས་པ་ཅིག་ཁྱོད་ཚོ་ནས་ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ། རྒན་དེ་རིང་ང་ཚོའི་ཐད་གཏོང་ཁང་ནང་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡོ་ཡོ་ཐུགས་རྗེ་ཆེ། ཡོ་ཡོ་ཨོ་ཡ་ཨོ་ཡ་ཨོ་ཡ་རྒན་ལགས། ཨོ་ཡ་ཨོ་རྒན་ལགས་ཐུགས་རྗེ་ཆེ། ཨོ་ཡ་རྒན་ཐུགས་རྗེ་ཆེ། ཡ། ཡ་རྣམ་པ་གཉིས་བཞུགས་རོགས། ཡ། ཡ། བདེ་སྐྱིད་ཚེ་རིང་གི་ཆ་ཚང་མ་རྣམ་པ་ཧོ། སི་ལི་ཡིན། ཨོ་ད་ཡང་ཁྱོད་གཉིས་དེ་ན་འདུག་འདུག་ད་ཨ་ན་ཡོང་། དོན་གྱི་དགེ་སྦྱོང་འབྱོར་རེད། ཞུ་རྒྱུ་ཡོད། ཨ་རེད། ད་རུང་ཅི་ཡོད་ལ་རེད། ད་མུ་མཐུད་ནས་ང་ཚོས་གདན་འདྲེན་ཞུ་རྒྱུ་སྐུ་མགྲོན་འདི་འདྲ་ཞིག་ད་སོང་ང་ཚོ་གེ་སར་མཁར་གྲོང་ནང་ཡོད་རེད་བ། ཡོད་རེད་ཡོད་རེད། དེ་ནས་གདན་འདྲེན་ཞུ་རྒྱུ་གི་སྐུ་མགྲོན་འདི་འདྲ་བྱས་ན་གེ་སར་གི་ཕ་ཡུལ་ནས་ཕེབས་པའི་མགྲོན་པ་ཅིག་ཡིན། མགྲོན་པ་ཅིག་ཡིན། ཨང་གེ་སར་གི་ཕ་ཡུལ་སྡེ་དགེ། རེད་འོང་། ཁ་རུང་སུ་ཡིན་བསམ་གོ། པད་མ་ཡིན་ས་མ་རེད་དོ། ཏག་ཏག་རེད་ཏག་ཏག་རེད། ང་ཚོའི་གི་ད་པད་མ་རེད་ཡ། གདན་འདྲེན་ཞུ་རོགས་ཐད་གཏོང་ཁང་ནང་། པད་མ་བཀྲ་ཤིས། པད་མ་བཀྲ་ཤིས་འདྲ་ཞིག་ནི་ད་ང་ཚོའི་གི་གེ་སར་རིག་གནས་གི་རྒྱུན་འཛིན་པ་རེད་འདུག་ག་རེད་རེད་རེད། ཡ་ད་ང་ཚོས་ཁོ་གདན་འདྲེན་ཞུ། ཡ་ཡ་ཡ། རྒན་པད་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཡོ། བཀྲ་ཤིས་བདེ་ལེགས། ད་ལྟ་ཕེབས་འོང་རོགས། ཨོ་ཡ། ཨོ་བཀྲ་ཤིས་བདེ་ལེགས། ཡོ་ཡོ། སྐོར་ར་ཅིག་རྒྱག་དེ་འོང་ལེ། སྐོར་ར་ཅིག་རྒྱག་གོ། ལགས་སེ་ལགས་སེ། ཡོ། ཚེ་རིང་། བཀྲ་ཤིས་བདེ་ལེགས། ཡོ་ཡོ། ང་ཚོའི་ཐད་གཏོང་ཁང་ནང་ཕེབས་པ་དགའ་བསུ་ཞུ། ཨོ་དགའ་བསུ་དགའ་བསུ། སུ་འདྲ་ཞིག་ནི་ང་ཚོའི་ཐད་གཏོང་བཟོ་བཞིན་པའི་སྒང་རེད། ཨོ་ཡ་ཡ་ཡ། དང་པོ་ཁྱོས་ང་ཚོའི་ཐད་གཏོང་འདང་གི་གྲོགས་པོ་ཚང་མ་ལ་འཚམས་འདྲི་ཅིག་ཞུ་བཞག་ན། ལགས་སོ་ལགས་སོ་ལགས་སོ། དེ་རིང་ང་ཚོས་དགའ་སྤྲོ་གླིང་ག་སྐབས་གསུམ་པ་དང་། ཁམས་པའི་བརྙན་འཕྲིན་ལེ་ཚན་དེ་བརྒྱུད་ནས་ཐད་གཏོང་ཁང་དུ་ཕེབས་ཡོད་པའི་རིགས་མཐུན་གྱི་སྤུན་ཟླ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ར། ད་ང་ཚོའི་པད་མ་བཀྲ་ཤིས་འདྲ་ཞིག་ནི་གེ་སར་རིག་གནས་ཀྱི་རྒྱུན་འཛིན་པ་རེད། རེད། ཨ་ནི་ངོ་མ་གེ་སར་སྐྱིད་པོ་བཏང་ར། ཨ་ནི་ད་ལྟ་ང་ཚོ་གེ་སར་མཁར་གྲོང་ལ་ཡོད་རེད་བ། རེད། དེ་མ་ཚད་ཡ་ཅིག་ད་རུང་ངའི་གོ་ཐོས་ཡིན་ན། རྒན་པད་མ་བཀྲ་ཤིས་འདྲ་ཡིན་ན་ང་ཚོ་གི་གེ་སར་གི་སྒྲུང་བཤད་ཤེས་ལེ་མ་ཚད་ད་རུང་ཡོ་ག་རེད་ལེ། རེད། ཡོ་ག་དང་དེ་ནས་ད་རུང་གླུ་སྐད་བོ་སྙན་མོ་ཡོད་རེད་ཟེར་རེད། རྡུང་ལེན་དེ་ཚོ། མོང་ལ། ཅི་ཡིན་ས་ལ་ཁོ་རང་གི་འཇོན་པོ་ཡོད་ཀྱི་རེད་ལེ། རེད། དེ་ནས་ཕི་ལྟ་དུ་ཕོ་གསར་བའི་འདི་འདྲ་རྫིག་པོ་རེད། ཨའི་ར་རྫིག་ལ་ཞིག་ཀི་ར། རེད་ལེ། ལགས་སེ་ལགས་སེ། ང་གཉིས་ཀྱི་སྣ་དེ་ཕ་ཞིག་རྫིག་འདྲ་དེ་ལེ། ཀི་ར། ཕོ་གསར་རྫིག་པོ་ཚོ་གི་སྣ་དེ་འདི་འདྲ་ཅིག་ཡིན་རེད་ལེ། རེད་རེད་རེད། དེ་ནས་ཁྱོད་སོ་དེ་འདྲ་གི་ར། ཁྱོད་སོ་དེ་སྣ་འདྲ་གི་ར། གདོང་པ་ཅིག་གྲི་འདྲ་འདྲ་དེ་འདྲ་ཡོད་གི་རེད་ཟེར་ཅིག་ཁོ་ཚོའི་སྣ་ལ་ཏི་ཟེར་རེད་ལེ། རེད་རེད། ཁོ་རང་སྣ་ཆེ་གི་ཟེར་རེད། ངའི་ཕ་ཡུལ་ངོ་མ་དེ་འདྲ་ཟེར་རེད། ཕོ་སྣ་ཆེ་གི་ཟེར། མོ་མིག་ཆེ་གི་ཟེར། གཉིས་ཆེ་གི་ཟེར། འདྲ་འདྲ་དེ་འདྲ་ཡོད་གི་རེད་ཟེར་གི། ཁོ་ཚོ་སྣ་ལ་ལྟོས་ཟེར་རེད་ལ། རེད། ཁོ་རང་སྣ་ཆེ་གི་ཟེར་རེད། ངའི་རོགས་པ་ཡོད་ངོ་མ་དེ་འདྲ་ཟེར་རེད། ཕོ་སྣ་ཆེ་གི་ཟེར། མོ་མིག་ཆེ་གི་ཟེར། གཉིས་ཆེ་གི་ཟེར། ཕོ་སྣ་ཆེ་གི་མོ་མིག་ཆེ་གི་ཟེར། ད་ང་གཉིས་ལྷ་གཉིས་ཡ་ཟེར་རེད། ལགས་སེ་ལགས་སེ། ད་ནི་དང་པོ་ང་ཚོའི་གི་ཐད་གཏོང་ཁང་གི་གྲོགས་པོ་ཚང་མ་ལ་གེ་སར་གི་ངག་ཅིག་བསྐུར་ཤོག་ལགས་སོ་ལགས་སོ། འགྲོ་ངག་ཅིག་ལགས་སོ། དེ་ནས་ང་རང་ད་གླིང་གེ་སར་རིག་གནས་རྒྱུན་འཛིན་པ་ཟེར་ན་སྤྱིར་བཏང་གི་ཧ་ཅང་ཁག་པོ་ཅིག་རེད་དེ། ཡིན་ན་ཡང་དེའི་ཐོག་ཏུ་དགའ་ཕྱོགས་དང་འགན་འཁྲི་ཡོད་མཁན་ཅིག་གི་མི་སྣ་ཅིག་ཡིན་པའི་ངོས་ནས་རྣམ་པ་ཚོ་ཚང་མ་ལ་ཐོག་མར་དེ་ནས་ངས་འཚམས་འདྲི་བྱེད་རྒྱུ་དང་། དེའི་རྗེས་ལ་ད་རྒྱུན་ལྡན་གྱི་ད་ང་ཚོ་སྤྱིར་བཏང་གི་སྡེ་དགེ་དེ་ལས་ཀྱང་ངའི་ཕ་ཡུལ། དེ་ནས་དེ་ནས་ང་རང་ཁྱིམ་རྒྱུད། དེ་ནས་ཕ་རྒན་གྱི་ངག་རྟ་གི་ནང་ནས་རྒྱུན་ལྡན་གྱི་ད་ཅིག་བཀྲ་ཤིས་རྟེན་འབྲེལ་དང་། དེ་ནས་དམིགས་བསལ་གྱི་ཆུ་ཆེན་དང་དེ་འདྲའི་གི་ད་ལེན་རྒྱུ་གི་ངག་རྟ་དེ་ཅིག་བསྐུར་ནས་ངས་དེ་ནས་གཞས་ཚིག་ཅིག་འབུལ་གྱི་ཡོད་རེད། ཡོ་ཡོ་ཡོ། རེད་རེད། ལགས་སོ་ལགས་སོ། ཨ་ཡ། ལ་ལ་ལ་ཡ་ལེ་ལེ་རེ། ཐ་ལ་ཏེ་ཙི་ཀ་ཇོ་ལུ་རེ། ལ་ལེན་པ་ང་གོང་ནི་དེ་ང་གུ་པ་པ་ནོ་ཁ་ནི་གུ། ལ་ཚིག་ཅན་ནོར་བུ་གཏེར་སྒོ་དོ་ཤེས་ཡ། དང་གོང་སང་འགྲུབ་པ་དགའ་དང་རྒྱལ། ཡུལ་མདོ་སྨད་ཀུན་ལ་བཀྲ་ཤིས་ཤོག་སྤྱིར་འཛམ་བུ་གླིང་ལ་བཀྲ་ཤིས་ཤོག་སྒོས་གངས་ཅན་བོད་ལ་བཀྲ་ཤིས་ཤོག་གནས་འདིར་ཚོགས་ཀུན་ལ་བཀྲ་ཤིས་དོ་ཤོག་ཡ། ཞབས་རིམ་གསང་སྒང་དང་པད་འབྱུང་དངུལ། ལས་སེང་ཆེན་སྐྱེས་བུའི་བཀྲ་ཤིས་ཤོག་དཔལ་ཁྲི་ཐོག་ནང་རོལ་མི་ཡ་དཀར་གླིང་དཔའ་ཐུལ་སུམ་ཅུའི་བཀྲ་ཤིས་ཤོག་བཀྲ་ཤིས་ཤིང་ཕུན་ཚོགས་རང་འགྲུབ་དོ་ཤོག་ཡ། ལགས་སེ། ཐུགས་རྗེ་ཆེ། ངོ་མ་ད་ང་ཚོ་གེ་སར་མཁའ་འགྲོ་ནང་ནས་གེ་སར་གི་སྒྲུང་འདི་འདྲའི་བཀྲ་ཤིས་སྨོན་ཚིག་ཅིག་རྒྱག་ཡོང་དུས་ངོ་མ་སེམས་པ་སྤྲོ་མོ་དགའ་མོ་འདྲ་ཅིག་རེད་རེད། ལགས་སེ་ལགས་སེ། ལགས་ཡིན། ལགས་སེ་ལགས་སེ། ད་དེ་གླུ་དང་ཁོ་ད་རང་ཚོ་སྒོ་ཐུབ་བུ་ཐུབ་ཡོང་བ་འདྲ་ང་ཧོ། འདི་ཅི་ཅིར་ཅི་འབད་དུ་ད་རུ་ཚུ་བུ་ཐུབ་མ་ཐུབ། དེ་ནང་པ་འདི་སོང་ཟིག་ཚིག་ཤོག་ཨ། ཨོ་ཡ་གེ་སར། ཤོག་ཤོག་ཨ་ཡ། ཤོག་ཤོག་ཨོ་དེ་རེད་ད་རེད། ཤོག་ཤོག་ཨ་ཡ། ད་ལྟ་ཅིག་རླངས་པ་ཚང་ཆར་བསྡད་འདུག་དེ་སང་སྣང་བ་ཅིག་ལགས་སེ་ལགས་སེ། རེད། ད་ང་ཚོའི་གི་པད་མ་འདྲ་ཞིག་ན་གེ་སར་གི་སྒྲུང་མང་པོ་བསྐུར་ཤེས་ལེ་རེད་གོ། རེད། ད་དེ་རིང་ང་ཚོའི་ཐད་གཏོང་ཁང་གི་འདི་གྲོགས་པོ་ཚོ་གི་ཁ་རྩང་ལ་ངེད་ཚོ་ཡི་གེ་མང་པོ་བཞག་ཤིག་གོ། རེད། ངེད་ཚོ་ཐད་གཏོང་ཁང་དང་པོ་ནང་ལ་སྐད་ཆ་འདི་ཚོ་མང་པོ་བཤད་ས་འགི་ལེ། རེད། ཨ་ནི་ཁོ་ཚོ་གི་ཟེར་ནས་གླུ་དེ་ཚོ་མང་པོ་ཞིག་གཏོང་རོགས་ཨ་རེད། ཨོ་རེད་རེད་རེད། ཟེར་ལེ། དེ་ནི་ད་རུང་ཅིག་གཏོང་རོགས་བཟོ་ན་ཨ་རེད། ད་འདི་བཟོ་བཞག་ན་འུ་ཚང་གི་རྒན་གི་ཁོ་གཉིས་ལ་གེ་སར་ནང་གི་ད་གདོང་མང་པོ་ཡོད་རེད་བ། རེད། ད་པ་ཏིག་ད་མཛེས་མཛེས་མི་མཛེས་གེ་སར་འདྲ་ཞིག་མ་རེད། ཟེར་ལེ། ད་གེ་སར་རེད་ཚ་ཐི་ཡ། གདོང་པོ་ལ། ཚུར་ཤོག་ཚུར་ཤོག་དེ་ནས་རྒན་པད་མ་ཨ་འདི་བཟོ་རྒྱུ་ལེ་རེད། ཁོང་གཉིས་ལ་ད་ཅི་དཔེ་མ་སོང་ན་ཁོ་ལ་གེ་སར་གི་གདོང་ཀུ་རུ་ཅིག་བཙལ། ཨ་ནི་ང་ཚོ་ད་གེ་སར་བཙལ་ཚར་ན་ང་ཚོ་འབྲུག་མོ་ཡིན་གི་ཅི་ར། འབྲུག་མོ་གི་འདུག་ཨ་ནི་འབྲུག་མོ་གི་གདོང་ཀུ་རུ་ཅིག་བཙལ་གི། རེད་རེད་རེད། ཡོང་ད་ད་ཟིན་ཁྱོད་ལ་ད་སོང་ཁ་པར་ནང་ལ་ད་ཚིག་འདྲ་ཡོད། ཡོད་ཡོད་ཡོད། ཡིན་ན་ངའི་འདི་ཁ་པར་འདི་ཁ་མེད། ཨ་ནི་འབྲུག་མོ་གི་གདོང་ཀུ་རུ་ཅིག་བཙལ་གི། རེད་རེད་རེད། ཡོང་ད་ད་ཟིན་ཁྱོད་ལ་ད་སོང་ཁ་པར་ནང་ལ་ད་ཚིག་འདྲ་ཡོད། ཡོད་ཡོད་ཡོད། ཡིན་ན་ངའི་འདི་ཁ་པར་འདི་ཁ་མེད། ཁ་པར་ཨ། ཡིན་ན་དེ་ནི། ད་ཁ་རྩང་ཁ་ཉིན་ནི་མ་ཚབ་ཁྱོད་ཚོ་ཚོ་ལ་རྒན་གི་གཅིག་བསྐུར་ཡོད་ལེ་དེ་ལས། རེད་རེད་རེད། ཁ་རྩང་ཁ་རྩང་གཅིག་བསྐུར་ཡོད་དེ་ལས། ཨ་ནི། དེ་ཁ་པར་ནང་ལ། ཁྱོད་ནི་ཁ་པར་ནང་ཡོད། ངས་ཅི་བཏང་ཨ། ཡོད་ད། ཁྱོད་ཁ་པར་ཀ་ཡོད། ད། ད་ན་ཡོད། ཁྱོད་ཅི་དུས་དུ་ཁྱོད་ལ་ཚིག་དེ། དེ་ནང་གི། ལ་ཚིག་དེ་ཞིག་ང་ཚོའི་སྒྲུང་གི་ཚིག་ཨ་ནི་རྒན་ཁོ་གཉིས་ལ། དང་པོ་བདེ་སྐྱིད་ཚེ་རིང་ལ་གེ་སར་གི་གདོང་ཅིག་བཙལ་ཤོག་ར། རེད། ཨོ་གི་འདི་ཨེ་རེད་ད་ཨེ་ནང་བཀོད་ཡོད་ཟེར། རེད་རེད་རེད། ཡ་ཁྱོད་གཉིས་ཅི་དེ། འདི་ནང་ན། ཨོ་ཡ་ཅ་ཀུན་ཏུ་ད། ཅ་ཀུན་ཏུ་ཅ་ཅིན་ཏོ། འདི་རེད་འདི་ག་རེད། རེད། གེ་སར་གི་ལ་འདི་རེད་འདི་ག་ཁྱོད་གེ་སར་ཡིན་གོ་རེད། ཡ་ཡ། རེད་རེད། དེ་ཕོ་གསར་རྫིག་ལེ་རེད། དེ་ནི་གེ་སར་ཡིན་གོ་རེད། ད་ཡིན་ཁ་ཡིན། ཡིན་ཁ། གེ་སར་སྤྱིར་བཏང་གི་གདོང་མང་པོ་ཡོད་རེད། ཨོ་གི། གདོང་ཧ་ཅང་མང་པོ་ཡོད་རེད། ཡ་ཡ། དམིགས་བསལ་གྱི་ད་དུས་ཆེན་བཞི་ལ་ཀླུ་ཆེན་བཞི་ཟེར་གྱི་འདྲ་འདྲ་དང་། ང་ཏོག་ཐོག་ཟེར་རྔ་མ་ཟེར་མཁན་འདྲ་འདྲ་དང་། ཅིག་དཀར་མོ་ཁུ་བྱུག་རྒྱང་གྲགས་ཟེར་མཁན་འདྲ་མང་པོ་ཡོད་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ད་ཁྲོམ་ཆེན་ཟིལ་གནོན་ཟེར་མཁན་དེ་འདྲ་ཡིན་ག་ཟེར་ན། ཁྲོམ་ཆེན་ཟིལ་གནོན། རྒྱུན་ལྡན་གྱི་ད་ཁོང་རིགས་ཀྱི་ཅིག་གླུ་དང་མང་པོ་གི་ནང་ལ་བཀོད་འདུག་མཁན་དེ་འདྲ་ཞིག་རེད། དེ་ཡང་ད་གླིང་སྒྲུང་གི་ནང་ནས་ཟེར་གི་རེད་བ། དེ་འདྲ་ཡིན་དུས་ད་རིང་འདི་ཁྲོམ་ཆེན་ཟིལ་གནོན། ཁྲོམ་ཆེན་ཟིལ་གནོན་དེ་ཡང་དེ་ནས་ད་ཅིག་ང་ཚོའི་ཕྱོགས་ཟེར་གི་རེད་བ། ད་ངའི་ཕ་རྒན་གྱི་ནང་ད་དེ་བཟོ་ནས། མ་གཅིག་ངས་གཅིག་བཙལ་ལེ་ཨ། ཡ་ད་གོང་ཞིག་རེད། རེད། ཅི་ལྟ་དང་པོ་ངས་ཚིག་གཅིག་མ་འཐེན་ཨ། ཨོ་ཡ། དེ་འདྲ་ཟེར་ནས། ལ་ཨ་ལ་ཨ་ལ་ཨ་ལ་རེ་ཡ། ཡ་ཐ་ལ་ངོ་ཀ་འགུ་ལེ་རེ་སྒོ་ནི་རང་སྣང་པ་ཅེ་རེ་འོ་ནི་ཡ། ལྷ་བླ་མ་པད་མ་འབྱུང་གནས་མཁྱེན་ཡ། ཡ་ས་འདི་ཡི་ས་ངོ་མ་ཤེས་ན་སྒོ་ཤར་ལས་ཡུལ་མཐོང་བ་ཀུན་སྨྲ་རེ་ཡ། དེ་འདྲ་ས། དེ་མ་དེ། ཨའི་ཀ་དེ། ལ་ལ་ཨ་ལ་ཨ་ལ་རེ་ཡ། ཡ་ཐ་ལ་ང་ཡི་ཀུ་ལུ་རེ་ཡ་ནི་རང་སྣང་པ་ཅེ་རེ་འོ་ནི་ཡ། ད་ལེ་མ་ཅི་ཀུ་ཤུ། ད་ག་ཅི་བ་སི་འདྲ་ཅི་མང་གི་ལེ། ཅ་ཅི་ལོག་གི་ས་གི་འདི་གི་ངོ་ནི་ཇི་ས་བ་སི་འདྲ་ཅི་མང་གི་ལེ། ངོ་མ་ཅི་ཚོགས་ལེ་ཡིན་ན། ཁྱེད་རང་གཉིས་པ་འགའ་སི་དྲ་དེ་རང་ཁུ་འོ་མ་འདྲ་ཡ་ད་མ་ཟ་ཨ། ཡིན་ན་ཡང་ད་གི་གི་ངོ་ནི་ཤོག་གི་ར། ཡ། ལྷ་བླ་མ་པད་མ་འབྱུང་གནས་མཁྱེན་ཡ། ཡ་ས་འདི་ས་ངོ་མ་ཤེས་ན་ཡ་ཤ་ལོང་ཡང་མཐོང་བ་གི་མོ་རེ་ཡ། ཡ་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 ཏག་ཏག་རེད་ཏག་ཏག་རེད། ངོ་མ་ཡ། ངོ་མ་ཡ། ངེད་གཉིས་ནི་ཉན་མི་ཤེས་ལིང་ས་གི་ཕ་ཉན་འོང་དེ་ངོ་མ་འདྲ་འོང་འདྲ་འོང་འདྲ་ཅིག་གཏོང་སོང་། ད་ནང་ཆེན་བདེ་ཆེན་ཚེ་རིང་ཁོང་ཚོ་འདྲ་ཡི་ཁ་ཚོ་ན་འདི་བཤད་ལན་ད། དེ་ནས་གླུ་དབྱངས་དེ་འདྲའི་མང་པོ་ལེན་དུས་སྐབས་སུ་དེ་ཡང་སྒྲུང་གི་ངག་རྟ་ཁུག་གཏོང་དེ་དང་རྩ་བ་ཉིད་ནས་བྱེད་སྟངས་དང་ཁོ་མི་འདྲ་བ་དེ་འདྲ་ཡོད་རེད། རེད་རེད། ཡིན་ན་ཡང་ཐེངས་དང་པོ་འདི་འདྲ་ཞིག་བསྐུར་འོང་དུས་སྐབས་སུ་ལ་ཡང་དེ་སྒྲུང་གི་ཐོག་ལ་དོ་སྣང་ཡོད་ཀྱི་ད་དེའི་ཐོག་ལ་བསྐུར་སྟངས་དེ་ཚོ་དེ་ཡག་པོ་སྤྲང་མོ་གི། ལགས་སེ་ལགས་སེ། སྒྱུ་རྩལ་བ་ཟེར་གྱི་དེ་ཅིག་མི་འདྲ་དེ་སང་སང་ན་རེད། ཡ་ཡ་འདི་ཅི་ཟེར་ཨ་འདྲ་འདྲ་ཅིག་ཤིང་གོ་གོ། ཨ་འདྲ་འདྲ་ཅིག་ཡ། བཟང་རྟགས་ཅིག་བསྟན་རེད། རེད་རེད། ད་རྒན་སྐྱེད་སྲིང་སྤྲང་ཡག་དེ་དེ་ངའི་ལན་དེ་དེ་འདྲ་ཅིག་མ་རེད། ཡ་ཡ་ཡ་རེད་གི་དེ་ནི་འབྲུག་མོ་གི་གདོང་ལ་ཡོང་དང་ལྷ་སྐྱིད་ལ་ཅི་ཟེར་གི་ཚིག་ཐུང་ཐུང་ཅིག་ཚིག་བཞི་ཚིག་རྐང་དྲུག་འདྲ་ཅིག་ཅིག་ཙར་ཅིག་ཨོ་ཡ། ཚིག་དེ་ནི། ཨོ་རེད། འབྲུག་མོ་གི་ལ་འདི་རེད་དེ་གི་ལ། རེད། ཨོ་ཡ། ད་འབྲུག་མོ་ལ་ཡང་ངག་རྟ་མང་པོ་ཡོད་རེད། ལགས་སེ། ཡིན་ནའང་འབྲུག་མོ་ལ་ཡོངས་གྲགས་ཀྱི་ངག་རྟ་དེ་ལ་དགུ་སེང་དྲུག་འགྱུར་ཟེར་མཁན་དེ་རེད། དགུ་སེང་དྲུག་འགྱུར་ཟེར་མཁན། ད་དེ་དགུ་སེང་དྲུག་འགྱུར་དེ་ངས་ཡང་ཅིག་རྩ་ཨ། ཡ། ད་དེ་ནི་ཤ་ལུས་སེང་ལྕམ་འབྲུག་མོ་ཟེར་ཏེ་དེ་ནི་གཟུགས་མཛེས་པ་སྐད་སྙན་པ། དེ་ནི་ཅིག་མདོ་ཁམས་བུ་མོའི་དྭངས་རྩེ་འཛམ་གླིང་བུ་མོའི་རྒྱན་ཆ། དེ་འདྲ་ཡིན་ཟེར་ལ་རེད་ལེ། དེ་འདྲ་ཡིན་ཟེར་ལ་ད་ད་རིང་ཡོང་ལ་ཤེས་འབྲུག་མོ་བཟོ་བ་རེད། རེད་འབྲུག་མོ་བཟོ་བཞག་འོ་ཡ། འབྲུག་མོ་དགུ་སེང་དྲུག་འགྱུར་དེ། ལ་ཨ་ལ་ལ་མོ་ཨ་ལ་ལེ། ཐ་ལ་མོ་ལ་ཡ་ལོ་ལེ་ལུ་དོ་རེ་ཡ། ཤར་ཡུལ་ལོ་བཀོད་པའི་ཞིང་ཁམས་ནས། ལྷ་རྗེ་བཙུན་སྒྲོལ་དཀར་ལོ་ཚེ་ཡོད་དོ་ལྷ་ཡ། ཨ་སེར་མོའི་གླུ་ལ་ལེན་རོགས་མཛོད། མི་ང་འདྲའི་ང་ངོ་ལོ་མ་ཤེས་དོ་ན་ཡ། དེ་རེད། ལགས་སེ་ལགས་སེ། དེ་ས་གི་ད་ཤི་ཏོང་ཁོང་ཆ་ཕལ་ཆེར་སྦྱིན་བདག་དང་འདྲ་མ་རེད། ནམ་རྒྱུན་གླུ་གི་ཐོག་དོ་སྣང་དྲང་མོ་ཡོད་རེད་ལེ། དེ་ངག་རྟ་དེ་མང་ཆེ་ཤོས་ཤི་ཏོང་གི་ངག་རྟ་དེ་འགྲོ་སྟངས་ཧ་ལམ་གཅིག་པ་རེད་ལེ། ང་ལ་ཅི་ཚེ་ད་ཅི་ཚེ་ད་ཟེར་རེད་གི། སྤྱིར་བཏང་གི་ནུ་མ་སྦྲང་ཁུ་ཅིག་ལེན་མྱོང་ད་ཡང་ད་རེས་དགེ་རྒན་གི་འདི་ཡང་གོ་མ་མྱོང་ཟེར། རེད། ཡང་ལེན་ རེད་རེད་རེད། ད་མང་ཆེ་ཤོས་སྤྱིར་བཏང་གི་ས་གནས་རེ་རེ་ལ་ཁོ་རང་རེད། ངག་གི་ཁྱད་ཆོས་རེ་རེ་དང་དེ་ལ་རྒྱུ་མཚན་རེ་རེ་གོ་དེ་འགུག་སྟངས་མ་འདྲ་བ་རེ་རེ་ཡོད་རེད་ལེ། རེད་རེད། ད་འདི་དེ་ང་ཚོ་ཡང་ཁམས་སྡེ་དགེ་དེ་འདི་ང་ཚོ་གི་ད་ཕ་ཡུལ་ཤོག་གི་འགུག་སྟངས་དེ་འདྲ་རེད་དེ་ཡོད་རེད། ཡིན་ན་ད་ཁོང་ཆ་མང་ཆེ་ཤོས་སྤྱིར་བཏང་གི་འབྲོག་སྐད་བཤད་འདུག་པའི་སྐབས་སུ་ལ། མ་ཤེས་དོ་ན་ཡ། དེ་རེད། ལགས་སེ་ལགས་སེ། དེ་ས་གི་ད་སྤྱིར་བཏང་གི་ཁོང་ཆ་ཕལ་ཆེར་སྦྱིན་བདག་དང་འདྲ་མ་རེད། ནམ་རྒྱུན་གླུ་གི་ཐོག་དོ་སྣང་དྲང་མོ་ཡོད་རེད་ལེ། དེ་ངག་རྟ་དེ་མང་ཆེ་ཤོས་སྤྱིར་བཏང་གི་ངག་རྟ་དེ་འགྲོ་སྟངས་ཧ་ལམ་གཅིག་པ་རེད་ལེ། ང་ལ་ཅི་ཚེ་ད་ཅི་ཚེ་ད་ཟེར་རེད་གི། སྤྱིར་བཏང་གི་ནུ་མ་སྦྲང་ཁུ་ཅིག་ལེན་མྱོང་ད་ཡང་ད་རེས་དགེ་རྒན་གི་འདི་ཡང་གོ་མ་མྱོང་ཟེར། རེད། ཡང་ལེན་ རེད་རེད་རེད། ད་མང་ཆེ་ཤོས་སྤྱིར་བཏང་གི་ས་གནས་རེ་རེ་ལ་ཁོ་རང་རེད། ངག་གི་ཁྱད་ཆོས་རེ་རེ་དང་དེ་ལ་རྒྱུ་མཚན་རེ་རེ་གོ་དེ་འགུག་སྟངས་མ་འདྲ་བ་རེ་རེ་ཡོད་རེད་ལེ། རེད་རེད། ད་འདི་དེ་ང་ཚོ་ཡང་ཁམས་སྡེ་དགེ་དེ་འདི་ང་ཚོ་གི་ད་ཕ་ཡུལ་ཤོག་གི་འགུག་སྟངས་དེ་འདྲ་རེད་དེ་ཡོད་རེད། ཡིན་ན་ད་ཁོང་ཆ་མང་ཆེ་ཤོས་སྤྱིར་བཏང་གི་འབྲོག་སྐད་བཤད་འདུག་པའི་སྐབས་སུ་ལ་རྒན་སྐལ་བཟང་གྲགས་པ་དང་དེ་སོགས་ཀྱི་སྒྲུང་ངག་དེ་ཚོ་སྤྱིར་བཏང་གི་མང་པོ་ཉན་གི་ཡོད་ཀྱི་རེད། ད་ས་གཅིག་གི་ད་ཚོད་དུས་ཚོད་ཐུང་ཐུང་འདི་འདྲ་ཅིག་ནི་ཅི་འདྲའི་གཞུང་གི་ང་ཚོ་ཅི་ཉན་ར། ལ་ཨ་ལ་ལ་མོ་ཨ་ལ་ལེ། ཐ་ལ་དེ་ལ་མོ་ལོ་ཐ་ལ་དོ་ལེ་ལེ་ཡ། ཤར་ཡུལ་ལོ་བཀོད་པའི་ཞིང་ཁམས་ནས་ཡ། ལྷ་རྗེ་བཙུན་སྒྲོལ་དཀར་ལོ་ཚེ་ཡོད་དོ་ལྷ་ཡ། ཨ་སེར་མོ་གླུ་ལ་ལེན་རོགས་མཛོད་ཡ། མི་ང་འདྲའི་ང་ངོ་ལོ་མ་ཤེས་དོ་ན་ཡ། སྒ་སྐྱ་ལོ་སོང་ལྕམ་འབྲུག་མོ་ཟེར་ཡ། གླིང་ལ་དེ་དཀར་པོ་ལོ་རྒྱ་ལྷ་མོ་དོ་ཡིན་ནི་ཡ། ཡོ་དགེ་དེ་འདྲ། ཡག་པོ་རེད་གི། ད་དེའི་ནང་ནས་ཅི་ས་ཞིག་ང་སྐུ་གདུང་ཟེར་གི་ན། ཡ་གཅིག་ལྷག་མ་གཅིག་འདུག་སྔ་མ་དེ་ནི་ཅི་ས་ཞིག་རེད་མེད་ལེ། ད་དེ་བས་ན། ལ་ཨ་ལ་ལ་མ་ཨ་ལ་ལེ་ཟེར་ས་དེ་དེ་ལ་ཡ་དེ་གི་ལ་མ་རེད། ཐ་ལ་དེ་ལ་ཡ་ལོ། མི་གཅིག་ཁྱོན་ནས་དེ་ནས། ཨ་ལེ་ལུ་དོ་རེ་ཡ་ཟེར། ད་དེ་ནི་ཅི་ས་ཞིག་རེད་མ་གཏོགས་པ་གི། དེ་ནི་ཡག་པོ་སྤྲང་བ་གི་གི་ལེ། འཇིག་རྟེན་གི་ད་ང་ཚོའི་ཕ་སྐད་གི་བཤད་ན་སྒྲུང་ཟེར་མཁན་དེ་འདོན་ཡོང་དུས། བབ་ཅིང་ལྷོད་ཆགས་པ། དེའི་ཐོག་ལ་སྒྲུང་འདོན་ཡོང་དུས་སྐབས་སུ་ལ་རང་ཉིད་ཀྱི་ཚོར་བ་དེ་དངོས་སུ་སྐབས་དེའི་ནང་ལོགས་ལ་སྟོན་ཐུབ་པ། དེ་འདྲས་ཀྱི་སྟོན་ཐུབ་པ་དེ་ཚུར་སྟོན་ཐུབ་པ། སྟོན་ཐུབ་པ་དེ་ལ་ཉམས་འགྱུར་ལྡན་པ་ཞིག་དགོས་རེད་ཟེར་གི་རེད། ལགས་སེ། ང་འབྲུག་མོ་ཡིན་ཨ་སོང་ལེགས་ཞེས་ཟེར་གི་རེད། ཉམས་འགྱུར་ལྡན་པ་འདྲ་ཞིག་དང་ལྷོད་ལྷོད་འདྲ་ཟེར་གི་ལ་རེད། རེད་རེད། ད་སྤྱིར་བཏང་དུ་སྒྱུ་རྩལ་བ་རེད། སྐད་ཆ་ཆེན་པོ་རེད། དེ་འདྲས་བཟོས་དེ་ལ་ནམ་རྒྱུན་སྒྱུ་རྩལ་གྱི་ཐོག་ལ་མང་པོ་བསྟན་ས་དེ་དེ་ལ་ད་དྲང་སྣང་དུ་ཅིག་ཡོད་ཀྱི་མ་རེད་རེད། ལགས་སེ་ལགས་སེ་ལགས་སེ། ཡང་དྲང་གི། ལགས་སེ་ལགས་སེ། རེད་རྒན་ལགས། ད་ང་ཚོས་དེ་རིང་འདྲ་བྱས་ན་དགའ་སྤྲོའི་གླིང་ག་སྐབས་གསུམ་པའི་གི་ཐད་གཏོང་ཐེངས་གཉིས་པ་ཡིན་གོ། ད་དུས་ཚོད་ཀྱི་དབང་གིས་ད་ལྟ་འདྲ་བྱས་ན་ཕལ་ཆེར་ཐད་གཏོང་གི་མཇུག་སྒྲིལ་རན་འོང་ཟིན་གི། ལགས་སེ། ཨ་ནི་ང་ཚོས་ད་རེས་ནས་ཟེར་པད་མ་འདྲ་བྱས་ན་སྒྲུང་ལེན་དགོས་པ་མ་ཚད་ད་ངོ་མ་རྨོངས་ལེན་གདོང་ལེན་དེ་ཚོ་ཅི་དགོས་ན་ཤེས་ལེ་རེད་གོ། ཨ་ནི་ད་ཨོ་ཡོ་ག་རེད། དེ་ནི་ད་ལྟ་གཞུང་སུ་ཡོད་ལ་རུང་ཚང་གཞུང་སུ་ཡོད་ལ་རེད། དེ་ནི་ད་ལྟ་ང་ཚོའི་གི་ལེ་ཚན་ཕལ་ཆེར་ན་མཇུག་ཐད་གཏོང་མཇུག་རྫོགས་ཤིང་བཟོ་རེད་ལ། དེ་འདི་དང་མཐུན་པའི་གི་ད་བཀྲ་ཤིས་པའི་གི་གླུ་ཅིག་རེད་བ། ང་ཚོའི་མཉམ་དུ་ཐད་གཏོང་ཁང་གི་གྲོགས་པོ་ཚང་མ་ལ་སྐྱིན་ཕུལ་ཨ་རེད། དེ་ནི་འུ་ཚོ་མཇུག་རྫོགས་རྒྱུ་བཟོ་ན། ལགས་སོ། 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 དེ་ནས་སྤྱིར་བཏང་ང་འདྲ་ཁ་སང་ན་ཆུང་ཆུང་སྐབས་སུ་ནས་གི་གླུ་གཞས་སྒྱུ་རྩལ་དང་ལྷག་པར་དུ་མི་རིགས་རང་གི་གླུ་གཞས་སྒྱུ་རྩལ་ལ་ཧ་ཅང་དགའ། ཡིན་ན་ཡང་དེ་ནི་ནར་སོན་པའི་གོ་རིམ་གྱི་ཁྲོད་ནས་དེ་ནི་རིམ་པས་བྱ་བ་ལས་ཀ་བསམ་བློ་ཁ་ཕྱོགས་ཕུགས་འདུན་མང་པོ་ཅིག་གི་ཆེད་དུ་ལ་དེ་ནི་ཅིག་གླུ་གཞས་ཀྱི་ཐོག་ལ་མང་པོ་ཅིག་ངས་གི་ཅིག་ལས་གཞི་མང་པོ་ཅིག་ཕུལ་ཐུབ་མ་སོང་། དེ་ཡིན་དུས་རྣམ་པ་ཚང་མ་ལ་དགོངས་དག་ཞུ་རྒྱུ་ཡང་ལྷག་པར་དུ་ང་རང་ཉིད་ཀྱི་གླུ་གཞས་ལ་དགའ་མཁན་དང་རེ་སྒུག་བྱེད་མཁན་རྣམ་པ་ཚང་མ་ལ་ཐད་གཏོང་ཁང་འདི་བརྒྱུད་ནས་རྣམ་པ་ཚོ་ལ་དགོངས་དག་ཞུ་རྒྱུ་དང་མ་འོངས་པ་དེའི་ཐོག་ལ་འབད་བརྩོན་དང་ད་དུང་ལས་གཞི་གང་མང་ཞིག་གྲ་སྒྲིག་ཞུ་ཡོད་ཟེར་ནས་ཞུ་རྒྱུ་ཡིན། ལགས་སེ། དེའི་ནང་ནས་དེ་ནས་ང་རང་འདྲ་ཡིན་ཁ་ཟེར་ན་ད་འདི་བོད་ལ་དེ་ནས་དམངས་གླུ་དང་དེ་འདྲའི་མང་པོ་ཡོད་དུས་སྐབས་སུ་ལ་ད་དེའི་ནང་ནས་ངས་དེ་རིང་གླུ་དབྱངས་ཀྱི་ཚབ་མཚོན་དེ་འདྲས་ཅིག་ལེན། དེ་གི་གླུ་དེ་གི་མིང་ལ་ཕ་མའི་བཀའ་དྲིན་ཟེར་ལེ་རེད། ཕ་མའི་བཀའ་དྲིན། ཕ་མའི་བཀའ་དྲིན་ཟེར་མཁན་དེ་ང་རང་གི་མི་ཚེ་གི་ཅིག་འགྲོ་ཕྱོགས་དང་མཐུན་པ་མི་ཚེ་གི་བརྗོད་དོན་གླུ་དབྱངས་འདྲ་ཅིག་ཆགས་བསྡད་ཡོད། ལགས་སེ། དེ་ཡིན་དུས་སྐབས་སུ་ལ་ད་དེ་གི་གླུ་དབྱངས་དེ་དེ་རིང་ངས་འདི་ཞུ་དགོས་ཟེར་དེ། ང་ཚོ་ཚང་མ་དེ་ལ་དེ་ནི་ཕ་མ་ཡོད་མཁན་ཅིག་ཅོག་ཡིན་དུས་སྐབས་སུ་ལ། དེ་ནི་དེ་རིང་ངས་ང་རང་ཉིད་ཀྱི་ས་མཐའ་འཁྱམས་པའི་བརྒྱུད་རིམ་དང་བྱ་བ་ལས་ཀ་གི་ཁྲོད་ནས་རང་གི་ཕ་མ་དང་ནང་མི་མིང་སྲིང་དེ་ཚོ་ལ་དྲིན་ལན་འཇལ་མ་ཐུབ་པ། དེ་ནི་ཁོང་ཚོའི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ལ་དེ་ནི་ངས་ཕ་མའི་བཀའ་དྲིན་ཟེར་གྱི་དེ་ཕུལ་གྱི་ཡིན། དེ་རིང་འདི་ཐད་གཏོང་ཁང་འདིའི་ནང་ནས་ང་རང་གི་ཕ་རྒན་དང་། དེ་ནི་ངའི་མིང་སྲིང་དེ་ཚོ་གང་གཟིགས་བསྡད་ཡོད་ཀྱི་རེད། དེ་ཡིན་དུས་ངས་ཁོང་རྣམ་པ་ཚོ་ཚང་མ་ལ་ང་ལ་བྱམས་སྐྱོང་གནང་པ། མི་ཚེ་འདིའི་ནང་ལ་བརྩེ་བ་སྤྲད་པ། ལྷག་པར་དུ་ང་རང་གི་དེ་ནི་ཆུང་ཆུང་དུས་ནས་དེ་ནི་ང་རང་ཉིད་མ་མའི་དྭ་ཕྲུག་ཅིག་ཡིན་ན་ཡང་དེ་ནི་ཕ་མའི་ཁྱིམ་ཚང་གི་སློབ་གསོ་དེ་ནི་ང་འཚར་ལོངས་བྱུང་བ་དེ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་ལྷག་པར་དུ་ངའི་ཕ་དྲིན་ཆེན་ལ་ཡང་དེ་ནི་བཀའ་དྲིན་མཚོན་བྱེད་ཀྱི་ཆེད་དུ་ལ་ངས་དེ་རིང་ཕ་མའི་བཀའ་དྲིན་ཟེར་གྱི་དེ་གཏོང་གི་ཡིན། ཐུགས་རྗེ་ཆེ། ལགས་སོ་ཡ། ད་ང་ཚོ་བཀའ་ཡི་དགའ་འདྲེན་ཆོ་ག་བྱེད། བཀའ་དྲིན་ཆེ། དྲིན་ལན། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཡ་གི། ཨ་ཡ། ཇ་གང་། བྱ་བ་ལས་ཀ་གི་ཁྲོད་ནས། བྱ་བ་ལས་ཀ་གི་ཁྲོད་ནས་རང་གི་ཕ་མ་དང་། ནང་མི་མིང་སྲིང་དེ་ཚོ་ལ་དྲིན་ལན་འཇལ་མ་ཐུབ་པ། དེ་ནི་ཁོང་ཚོའི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ལ་དེ་ནི་ངས་ཕ་མའི་བཀའ་དྲིན་ཟེར་གྱི་དེ་ཕུལ་གྱི་ཡིན། དེ་རིང་འདི་ཐད་གཏོང་ཁང་འདིའི་ནང་ནས་ང་རང་གི་ཕ་རྒན་དང་། དེ་ནི་ངའི་མིང་སྲིང་དེ་ཚོ་གང་གཟིགས་བསྡད་ཡོད་ཀྱི་རེད། དེ་ཡིན་དུས་ངས་ཁོང་རྣམ་པ་ཚོ་ཚང་མ་ལ་ང་ལ་བྱམས་སྐྱོང་གནང་པ། མི་ཚེ་འདིའི་ནང་ལ་བརྩེ་བ་སྤྲད་པ། ལྷག་པར་དུ་ང་རང་གི་དེ་ནི་ཆུང་ཆུང་དུས་ནས་དེ་ནི་ང་རང་ཉིད་མ་མའི་དྭ་ཕྲུག་ཅིག་ཡིན་ན་ཡང་དེ་ནི་ཕ་མའི་ཁྱིམ་ཚང་གི་སློབ་གསོ་དེ་ནི་ང་འཚར་ལོངས་བྱུང་བ་དེ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་ལྷག་པར་དུ་ངའི་ཕ་དྲིན་ཆེན་ལ་ཡང་དེ་ནི་བཀའ་དྲིན་མཚོན་བྱེད་ཀྱི་ཆེད་དུ་ལ་ངས་དེ་རིང་ཕ་མའི་བཀའ་དྲིན་ཟེར་གྱི་དེ་གཏོང་གི་ཡིན། ཐུགས་རྗེ་ཆེ། ལགས་སོ་ཡ། ད་ང་ཚོ་བཀའ་ཡི་དགའ་འདྲེན་ཆོ་ག་བྱེད། བཀའ་དྲིན་ཆེ། དྲིན་ལན། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཡ་གི། ཨ་ཡ། ཇ་གང་དང་ཨ་ནི་ཅི་ལེན་ཞུ་ར། ངེས་པར་དུ་ངས་ཅི་སྤོང་། ཨོ་ཡ། སྐུད་པ་ཁྱིམ་དང་བྲལ་བའི་སྐབས་སུ། ཕ་མའི་བུ་ང་མ་འགྲོ་སོང་ཆོག་ཡིན་ཡང་ཕ་མའི་ཁ་ལ་ངས་མ་ཉན། བུ་ངའི་སྙིང་ནས་དགོངས་དག་ཞུས་ཡོད། མི་ཚེ་གཅིག་གི་ནང་ལ། བྱམས་ལྡན་ཕ་མ་གཉིས་ལས་མེད་ཀྱང་། བུ་ངའི་དྲིན་ལན་མ་སོད། སྙིང་ནས་དགོངས་དག་ཞུས་ཡོད། དགོངས་དག་བརྩེ་བའི་ཕ་མ། ཁེར་རྐྱང་གི་མི་ཚེ་ལ་ཡབ་ཡུམ་གྱི་བཀའ་དྲིན་དྲན་བྱུང་། དགོངས་དག་བརྩེ་བའི་ཕ་མ། ལོ་མང་གི་རིང་ལ་དྲིན་ལན་མེད་པ་ཡ་དགོངས་དག་བརྩེ་བའི་གཅེན་གཅུང་བརྩེ་གྲོགས་རྣམ་པ། བུ་ང་ས་མཐའ་ལ་འཁྱམས་སོང་བསམ་ནས། ཁྱེད་རྣམས་ཐུགས་སེམས་སྐྱོ་སྐྱོ་མ་གནང་། ནམ་ཞིག་འཛོམས་པའི་དུས་ཤིག་ཤར་ཡོང་། བསོད་ནམས་མེད་པའི་བུ་ང་། ད་ཆ་མ་ཡུལ་ལ་འཁྱམས་དགོས་བྱུང་སོང་། བརྩེ་བའི་གཅེན་གཅུང་རྣམས་ལ་སྙིང་ནས་དགོངས་དག་ཞུས་ཡོད། ངའི་བརྩེ་བའི་གཅེན་གཅུང་རྣམ་པ། ཁྱེད་རྣམས་དང་ལྷན་དུ་ཆུང་དུས་ཀྱི་རྩེད་མཚར་སོགས་དྲན་དུས། ངའི་བརྩེ་བའི་གཅེན་གཅུང་རྣམ་པ། ཁྱེད་རྣམས་དྲན་དུས་ང་མི་ཡི་ད་མཆི་མའི་སྐོར་བྱུང་། ཁྱེད་རྣམས་དྲན་དུས་ང་མི་ཡི་ད་མཆི་མའི་སྐོར་བྱུང་། ཁྱེད་རྣམས་དྲན་དུས་ངའི་མི་ཡི་ད་མཆི་མའི་ལགས་སེ་ལགས་སེ་ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རེད། ད་ངོ་མ་ང་ཚོའི་དགའ་སྐྱིད་གླིང་ག་སྐབས་གསུམ་པའི་གི་བརྗོད་དོན་འདྲ་བྱས་ན་ཡང་ང་ཚོ་མཉམ་དུ་ཁྱིམ་ལ་ལོག་ཟེར་བ། ད་དེ་གླེང་དོན་འདྲ་བྱས་ན་ཡང་སྐབས་འདི་ནས་དཔེ་མ་སྲིད་པ་འཚམ་པོ་བྱུང་བ། ད་དེ་རིང་དུས་ཚོད་ཀྱི་དབང་གིས་ང་ཚོའི་ཐད་གཏོང་གི་རྒན་པོ་ཁྱིམ་ལ་ལོག་ཚར་ར། ལགས་སེ། རེད། ད་རྒན་པོ་ངོ་མ་ཁྱིམ་ལ་ལོག་ཚར་རེད། ཨ་ནི་ང་ཚོའི་དེ་རིང་དུས་ཚོད་ཀྱི་དབང་གིས་དེ་རིང་གི་ཐད་གཏོང་འདྲ་བྱས་ན་ཕལ་ཆེར་འདི་ནས་མཚམས་བཞག་རན་འདུག་ཨ་ནི་ད་ལྟ་ཐད་གཏོང་ལ་གཟིགས་བཞིན་པའི་གྲོགས་པོ་ཚོས་ང་ཚོའི་དགའ་སྐྱིད་གླིང་ག་སྐབས་གསུམ་པའི་གི་ནང་དོན་གང་མང་ཅིག་ཤེས་འདོད་ན་ང་ཚོའི་ཁམས་པའི་བརྙན་འཕྲིན་ཁང་གི་ཤམ་བྷ་ལ་ཡི་གི་ཆ་འཕྲིན་དང་ཁམས་པའི་བརྙན་འཕྲིན་ཁང་གི་འཕྲིན་ཕྲན་སྤྱི་སྟེགས། དེ་མ་ཚད་ཁམས་པའི་བརྙན་འཕྲིན་ཁང་གི་གཞུང་ཕྱོགས་ཀྱི་འདར་དབྱངས་ལ་སོགས་བརྒྱུད་ནས་ང་ཚོའི་གི་ནང་དོན་མང་པོ་ཅིག་རྒྱུས་ལོན་བྱེད་ཆོག་ལེ་རེད། ཨ་ནི་མཇུག་མཐར་ང་ཚོས་མཉམ་དུ་དགའ་སྐྱིད་གླིང་ག་སྐབས་གསུམ་པ་ང་ཚོ་མཉམ་དུ་ཁྱིམ་ལ་ལོག་ཟེར་རྒྱུ་གི་ཚིག་དེ་ཅི་འབད་ནས་ཨ་ནི་དེ་རིང་གི་ཐད་གཏོང་མཇུག་རྫོགས་རེད་བ། རེད་རེད། ད་ང་ཚོ་ཕ་ན་ཕ་ལྟ་ཞོག་གི་ཨ། ཡ་ཡ། ཅེ། རེད། ད་གྲོགས་པོ་རྣམ་པ། ང་ཚོས་དེ་རིང་གི་ཐད་གཏོང་ལ་གཟིགས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་ང་ཚོའི་ཐད་གཏོང་གསུམ་པ་ལ་ཚང་མས་གི་སྒུག་འདུག་རོགས་གྱིས། ཡ། ཁྱོད་དགའ་སྤྲོ་གླིང་ག་སྐབས་གསུམ་པ་མེད་མི་ཡ། ཨོ་ཡ། གཅིག་གཉིས་གསུམ། དགའ་སྤྲོ་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག